རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་བཙུགས་ཏེ་ལོ་ངོ་50་འཁོར་བའི་དུས་དྲན་དང་བསྟུན་ནས། འདི་ག་ཨ་རིའི་རླུང་འཕྲིན་ཁང་གི་ངོས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཐོག་མ་འཛུགས་སྟངས་དང་བར་གྱི་འགྱུར་བ་ལ་སོགས་པའི་སྐོར་ནས་བགྲོ་གླེང་ཞུས་ཟིན་པ་ལྟར། བཙན་བྱོལ་གྱི་གཞུང་འབྲེལ་མིན་པའི་ཚོགས་པ་ཆེ་ཤོས་གཞོན་ནུ་ལྷན་ཚོགས་ཀྱི་ད་ལྟའི་གནས་སྟངས་དང་འབྱུང་འགྱུར་གདོང་ལེན་བྱེད་ཕྱོགས་གང་དག་ཡོད་མེད་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ང་ཚོའི་དེ་རིང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་ལམ་བཟང་ལགས་གདན་འདྲེན་ཞུས་ཡོད། བཀྲ་ཤིས་ལམ་བཟང་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་སྐྱིད་ལགས། ད་ལྟ་ད་བཀྲ་ཤིས་ལམ་བཟང་ལགས་གཞོན་ནུ་ལྷན་ཚོགས་ལ་ཐོག་མ་ཚོགས་མི་གི་ངོས་ནས་འཛུལ་ཞུགས་གནང་དུས་ག་དུས་རེད། དེའི་སྐབས་ལ་གཞོན་ནུ་གི་གནས་སྟངས་ག་འདྲ་རེད་འདུག། ང་ཐོག་མ་གཞོན་ནུའི་ནང་ལ་འཛུལ་ཡ་དེ་2010་ལོ་ལ་རེད། 2010་ལོ་ལ་ཡ་རྡ་རམ་ས་ལ་ས་གནས་གཞོན་ནུའི་ཚོགས་མི་ལ་འཛུལ། དེ་ནས་མགྱོགས་པོ་ཅིག་ས་གནས་གཞོན་ནུ་གི་རྒྱུན་ལས་བདམས་བྱས། ཐོག་མར་ཤེས་རིག་འགན་འཛིན་དང་གཉིས་པ་དེ་ལ་ཡ་དྲུང་ཆེ་གི་ལས་འགན་དེ་ཚོ་ཁུར་བ་རེད། ང་ཐོག་མར་ས་གནས་གཞོན་ནུའི་ནང་ལ་འཛུལ་དུས་རྩ་བའི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་ཡ་དཀའ་ངལ་ཁྱོན་ཡོངས་ཀྱི་དཀའ་ངལ་ཆེན་པོ་དེ་འདྲ་ཡོད་པ་གང་ཡང་མཐོང་མ་སོང་། དེ་ལས་སྐབས་དེ་དུས་ས་གནས་གཞོན་ནུའི་གནས་སྟངས་ཀྱི་རྐྱེན་པས་རྒྱུན་ལས་ལ་ཡ་འོས་གཞི་ཏག་ཏག་ཅིག་ཡོང་མ་ཐུབ་པ་གི་དཀའ་ངལ་ཆུང་ཆུང་ཅིག་ཡོད་པ་གི་གནས་སྟངས་འདྲ་པོ་ཅིག་རེད་ཤག། དེ་སོང་ཙང་ཨ་ནི་ད་ལྟ་རྡ་རམ་ས་ལ་ཡོད་པའི་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ཀྱིས་ང་འདུག་ཡིན་གཅིག་མིན་གཅིག་གི་ས་གནས་གཞོན་ནུའི་རྒྱུན་ལས་ལ་ལངས་དགོས་ཀྱི་འདུག། ཁོ་རང་ཡིན་ནའི་ལངས་ཀྱི་ཡིན། གང་ཡིན་ཟེར་ན་རྡ་རམ་ས་ལ་ས་གནས་འདི་དབུས་གཞོན་ནུ་གི་ཁྱབ་ཁོངས་ཀྱི་ས་གནས་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ང་གཉིས་མཉམ་རུབ་ཀྱི་ཐོག་ནས་ཡིན་གཅིག་མིན་གཅིག་གི་ས་གནས་གཞོན་ནུ་དེ་ཧྲག་ཏག་ཏག་ཅིག་བཟོ་དགོས་ཀྱི་འདུག་ཟེར་ནས་ཁོ་རང་གིས་ང་ལ་ཡ་འབོད་སྐུལ་གནང་། ངས་འདུག་ཁས་ལེན་འདྲ་བོ་ཞུས་བྱས་ང་ཚོ་འདུག་སེ་མཉམ་རུབ་ཀྱི་ཐོག་ནས་ས་གནས་གཞོན་ནུའི་རྒྱུན་ལས་ལ་ལངས། ཨ་ནི་དང་མ་དེ་ཤེས་རིག་འགན་འཛིན་དང་དེའི་རྗེས་ལ་ཡ་དྲུང་ཆེ་གི་ལས་འགན་ཁུར་རེད་ལགས། ལགས་སོ། སྐབས་དེ་དུས་ཨ་ནི་རྡ་རམ་ས་ལ་གི་ས་གནས་གཞོན་ནུ་གི་ནང་ལ་རྒྱུན་ལས་ལངས་མཁན་མེད་པ་དང་དེ་ཚོ་དཀའ་ངལ་དེ་ག་རེ་བྱས་བྱུང་རེད། འབྱུང་རྩ་གཙོ་བོ་ག་རེ་རེད་འདུག། དེ་གི་འབྱུང་རྩ་འདྲ་བོ་དེ་ངས་སྐབས་དེ་དུས་གསལ་བོ་ཅིག་མགོ་ཚོས་མ་སོང་། རྒྱུན་ལས་ཁོང་ཚོ་ཡོད་པ་ཁག་ཅིག་ཁོང་ཚོ་དགོངས་པ་ཞུས་བྱས་ས་གནས་གཞན་པ་ལ་འགྲོ་ཡ་དང་དེ་འདྲས་ཀྱི་གནས་སྟངས་འདྲ་བོ་ཅིག་བྱུང་གི་ཡིན་པ་འདྲ། ལགས་སོ། ད་བཀྲ་ཤིས་ལམ་བཟང་ལགས། ང་རང་ཉིད་ཡིན་ན་ཡང་ཐོག་མ་རྒྱ་གར་ལ་ད་ཡོང་དུས་སྐབས་དེ་ལ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ལབ་དུས་སྐབས་ལ་མི་མང་གི་ཧ་ལས་པ་གི་བརྩི་མཐོང་ཆེན་པོ་ཞུ་ཡ། དེ་ནས་སྤྱིར་བཏང་ནས་ད་ལྟ་སྤྱི་ཚོགས་ནང་ལ་ལས་འགུལ་དང་སྤྱི་ཚོགས་འཐབ་རྩོད་ཀྱི་ལས་འགུལ་གཅིག་པོ་མ་ཡིན་པ་བྱས་སྤྱིར་བཏང་གི་སྤྱི་ཚོགས་ནང་གི་བྱེད་སྒོ་མང་པོ་ཅིག་ལ་དང་བླངས་ཀྱི་ཐོག་ནས་ཞབས་ཕྱི་སྒྲུབ་བཞིན་པ་དེ་འདྲའི་གི་ཐོག་ནས་ད་ཕྱོགས་ཡོངས་ནས་གཞོན་ནུ་ལ་ལྟ་སྟངས་ཧ་ལས་པ་ཡག་པོ་དང་ཨ་ནི་བརྩི་མཐོང་ཆེན་པོ་ཅིག་འདུག། དེ་ནང་བཞིན་ཨ་ནི་རྒྱ་ནག་གཞུང་གིས་ན་ཡང་ནམ་ཡིན་རུང་ཨ་ནི་གཞོན་ནུ་ལྷན་ཚོགས་དེ་སྡང་ཟུག་ཆེན་པོ་སྟོན་ས་ཅིག་དང་ཨ་ནི་བཙན་བྱོལ་སྤྱི་ཚོགས་ལ་སྐྱོན་བརྗོད་བྱས་དུས་གཞོན་ནུ་དེ་ག་དུས་ཡིན་ན་ཡང་ཅིག་གཙིགས་སུ་བཟུང་ནས་སྡང་ཟུག་སྟོན་གི་ཡོད་རེད། ད་ད་ལྟ་གི་གནས་སྟངས། ད་ལྟ་གི་གཞོན་ནུ་ལྷན་ཚོགས་ཀྱི་གནས་སྟངས་དེ་ག་འདྲ་ཆགས་བསྡད་ཡོད་རེད། ད་ག་རང་ཨ་ནི་བོད་སྤྱི་ཚོགས་ནང་ལོགས་ཀྱི་མི་མང་གི་ལྟ་སྟངས་ཡིན་ན་འདྲ། རྒྱ་ནག་གི་ཕྱོགས་ཀྱི་ལྟ་སྟངས་ཡིན་ན་འདྲ། ད་ག་རང་གནས་ཐུབ་ཡོད་ན་ག་འདྲ་ཡོད་ན། ལགས་སོ། ད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་གནས་སྟངས་ཟེར་དུས་ཙམ་པ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཐོག་མར་གསར་འཛུགས་གནང་རྗེས་ད་ལྟ་བར་དུ་ལོ་50་ཐམ་པ་འགྲོ་ཡོད་རེད། ལོ་50་ཐམ་པའི་ནང་ལོགས་ལ་ཡ་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད། ད་ང་རང་ཚོ་བོད་པའི་གཏམ་དཔེ་ལ་ཞུས་པ་ནང་བཞིན་དུས་ལ་དབྱར་དགུན་བསྟུན་ཅིང་མི་ལ་སྐྱེས་གསུམ་ལྡོག་གསུམ་ཟེར་དུས་ཙམ་པ་འཛམ་བུ་གླིང་གི་རྒྱལ་ཁབ་དང་ཆབ་སྲིད་ཚོགས་པ་ག་འདྲས་ཅིག་ཡིན་པ་ཡིན་ནའི་སྤྱི་ཚོགས་ག་འདྲས་ཅིག་ཡིན་པ་ཡིན་ནའི་ཁོ་དུས་ཚོད་ཀྱི་དབང་གིས་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། སོང་ཙང་ང་རང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་ཡིན་པ་ཆ་བཞག་ནས་བོད་གཞུང་གི་ལངས་ཕྱོགས་དང་ལས་དོན་བྱེད་ཕྱོགས་རེད། དབུ་ཁྲིད་རིམ་པ་འཕོ་འགྱུར་དང་འགྱུར་བ་མང་པོ་ཞིག་འགྲོ་ཡོད་རེད། ད་ག་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་ཆ་བཞག་པ་ཡིན་ན་ལས་འདས་པའི་ལོ་50འི་ནང་ལོགས་ལ་ཡ་ཨ་ནི་ཅིག་གི་བཙན་བྱོལ་གཞུང་གི་སྤྱི་ཚོགས་ཀྱི་གནས་སྟངས་རེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་རེད། རྒྱ་ནག་གི་ཆབ་སྲིད་གནས་སྟངས་རེད། ལྷག་པར་དུ་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་རང་དབང་གི་གནས་སྟངས་མང་པོ་ཅིག་ལ་བསྟུན་བྱས་ཨ་ནི་དར་རྒུད་ཀྱི་འགྱུར་བ་གང་གང་འཚམ་ཅིག་འགྲོ་ཡོད་རེད། ད་ཡིན་ནའི་ད་ལྟའི་དུས་ཚོད་ལ་ཡ་ག་ལོ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་རྒྱ་ནག་གཞུང་གི་ངོས་ནས་སྡང་ཟུག་ཆེན་པོ་བྱས་ནས་གང་ལྟར་རྩ་མེད་དང་ནུས་མེད་བཟོ་ཡག་གི་ཐབས་ཤེས་ཡོད་རྒུ་རྩལ་སྤུངས་བྱས་མེད་ལ་མ་ལྟོས་པར་ད་ལྟ་ཡིན་ནའི་ལོ་50འི་གཞུག་ལ་ཡ་ཧྲ་ཏག་ཏག་བྱས་གནས་ཐུབ་ཡག་ཅིག་དང་ཨ་ནི་ལོ་ངོ་50་གི་དུས་དྲན་འདི་ཡིན་ནའི་ཧྲ་ཏག་ཏག་བྱས་བྱས་སྲུང་བརྩི་ཞུ་ཐུབ་ཡག་གི་གནས་སྟངས་ཅིག་ལ་ཡ་སླེབས་བསྡད་པ་ལ་ངོས་འཛིན་ཞུས་བསྡད་ཡོད་ལགས། ལགས་སོ། ད་ང་ཚོ་ངོས་ལེན་མ་བྱས་རང་བྱས་ཅིག་ལ་ད་འདས་པའི་ལོ་ཁ་ཤས་ཀྱི་ནང་ལ་སྤྱིའི་ཆ་ནས་སྤྱི་ཚོགས་ཀྱི་ནང་ལ་ད་དཀའ་ངལ་རིམ་པ་ཅིག་ག་གདོང་ལེན་བྱེད་དགོས་ཡོད་རེད། ཕྱི་ནང་གི་འགོག་རྐྱེན་མང་པོ་ཅིག་འཕྲད་ཀྱི་ཡོད་རེད། དེ་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཡིན་ན་ཡང་བོད་པ་སྤྱི་ཚོགས་རང་གི་ནང་ལ་གནས་ཡོད་དུས་ད་ག་རང་ད་ཅིག་རིམ་པ་མང་པོ་ཅིག་ག་གདོང་ལེན་བྱེད་དགོས་བྱུང་ཡོད་རེད། དེ་ང་ཚོའི་དངོས་ཡོད་གནས་ཚུལ་རེད། སྦས་ས་ཡོད་མ་རེད། ད་དེ་ཡིན་དུས་ད་ལྟ་གི་གཞོན་ནུ་ལྷན་ཚོགས་ཀྱི་ཅིག་གནས་བབ་དེ་ལ་ད་བཀྲ་ཤིས་ལམ་བཟང་ལགས་ཀྱིས་གསུངས་པ་ཡིན་ན་སྔོན་མ་ནང་བཞིན་བསྡད་ཡོད་པ་དེ་འདྲ་ཅིག་ཡིན་དགོངས་ཀྱི་ཡོད་ན། ལགས་རེད། ད་ཅི་ངས་གོང་ལ་ཞུས་པ་ནང་བཞིན་གཞོན་ནུ་ལྷན་ཚོགས་ལ་དར་རྒུད་སྣ་ཚོགས་བྱུང་བསྡད་ཡོད་ལ། སྐབས་རེ་སྐབས་རེ་ཡར་དར་བྱས་མི་མང་དང་ཚང་མ་ལོག་གི་རྒྱབ་སྐྱོར་ཞེ་པོ་ཤུགས་ཆེན་པོ་བྱས་ནས་མི་མང་སྟོང་ཚོ་མང་པོ་དང་ཁྲི་ཚོ་མང་པོ་གིས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ལས་འགུལ་ལ་ཡར་མཉམ་ཞུགས་བྱས་བྱས་ལས་འགུལ་ཚད་མཐོ་པོ་ཞེ་པོ་དེ་འདྲ་སྤེལ་བ་བྱུང་བསྡད་ཡོད་རེད། དཔལ་འབྱོར་གྱི་ཆ་ནས་ཆ་བཞག་པ་ཡིན་ན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལ་ཡར་ད་ལས་འགུལ་དེ་འདྲ་སྤེལ་བའི་སྐབས་ལ་ད་དཔེ་མཚོན་འདྲ་བོ་ཆུང་ཆུང་ཞུས་པ་ཡིན་ན། རྒན་གོག་དེ་འདྲས་ཀྱི་ཞལ་འདེབས་དེ་འདྲས་སློང་དུས་ཙམ་པ་གཞོན་ནུ་ཡིན་པས་ལབ་དུས་ཡིན་ལབ་དུས་ཡིན་དང་ཡིན་ལབ་བྱས་ཨ་ནི་ཞལ་འདེབས་དེ་འདྲས་དཔེ་སྤྲད་རྐྱང་བྱེད་ཡག་གི་དུས་ཚོད་དེ་འདྲས་བྱུང་བསྡད་ཡོད་རེད། ཡང་སྐབས་རེ་སྐབས་རེ་མར་སྒུག་བྱས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར་ཡ་དེ་འདྲས་ཀྱི་དཀའ་ངལ་དང་གདོང་ལེན་བྱེད་དགོས་དེ་འདྲས་མང་པོ་ཅིག་བྱུང་བསྡད་ཡོད་རེད། ད་ཡིན་ནའི་འདས་པའི་ལོ་གཅིག་གཉིས་དང་གཉིས་གསུམ་དེ་འདྲས་ཅིག་གི་གོང་ནས་མར་རིམ་པས་བྱས་ནས་ཡང་གཅིག་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་ཡ་སྐྱོན་འཛུགས་དང་དེ་འདྲས་བྱས་ཏེ་མར་ཉུང་རུ་ཉུང་རུ་འགྲོ་བ་ཕྱིན་བྱས་ད་ལྟའི་ཆ་ལ་ཡ་ད་ལྷིང་འཇགས་ལབ་ན་འགྲིག་གི་ཡོད་ནམ་ན་དེ་འདྲའི་རོ་གཅིག་གི་ཐོག་ནས་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱིས་མུ་མཐུད་ནས་ཡང་ཅིག་ཆབ་སྲིད་ལས་འགུལ་རེད། ཆོས་ཕྱོགས་ལས་འགུལ་རེད། སྐད་ཡིག་རིག་གཞུང་སྲུང་སྐྱོབ་དང་སྤྱི་ཚོགས་ཞབས་ཞུའི་ལས་འགུལ་ལ་སོགས་པ་ལ་ཡང་ཨ་ནི་བློ་བདེ་པོའི་ཐོག་ནས་ཡང་ནུས་པ་སྤེལ་བྱས་འགྲོ་ཡ་དེ་འདྲའི་རོ་གཅིག་ཆགས་བསྡད་ཀྱི་ཡོད་རེད་ལགས། དེ་ནས་བཀྲ་ཤིས་ལམ་སང་ལགས། ད་ཚོགས་པ་གཅིག་ཡིན་ན་འདྲ། ད་སྤྱིར་བཏང་གི་སྤྱི་ཚོགས་ག་འདྲ་ཅིག་ཡིན་ན་དར་རྒུད་སྣ་ཚོགས་ཡོད་པ་དེ་སྒང་ནས་བཀྲ་ཤིས་ལམ་སང་ལགས་ཀྱིས་གསུངས་སོང་། དེ་ཡིན་ན་ཨ་ནི་གཞོན་ནུ་གི་ད་ལྟ་དཀའ་ངལ་འཕྲད་དུས་དང་རྒུད་པ་གི་དུས་ཚོད་དེ་གནས་སྐབས་དེ་ཚོ་ལ་འདི་ཚོ་ག་རེ་བྱས་བྱུང་རེད་བསམ་གི་འདུག། ལགས་རེད། ད་དེ་ཡི་གཙོ་བོ་གཅིག་ང་རང་ཚོའི་བཙན་བྱོལ་བོད་མིའི་གཞུང་ཟེར་ནས་མ་རེད། སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་གནད་དོན་རེད། ལས་དོན་བྱེད་ཕྱོགས་རེད། དེ་འདྲ་ལ་ཡིན་ནའི་འདས་པའི་ལོ་60་ནང་ལོགས་ལ་འགྱུར་བ་གང་ལ་གང་འཚམ་ཅིག་འགྲོ་ཡོད་རེད། དེ་འདྲས་ཀྱི་འགྱུར་བ་འགྲོ་བའི་བརྒྱུད་རིམ་གྱི་ཐོག་ནས་མང་ཚོགས་ཀྱི་བསམ་བློའི་ནང་ལོགས་ལ་ཡང་དོགས་པ་དང་དྲི་བ་མང་པོ་ཅིག་སླེབས་ཡ། དམིགས་བསལ་གྱི་ང་རང་ཚོའི་གཞུང་གི་འགོ་ཁྲིད་རེ་ཟུང་གི་བཀའ་མོལ་གནང་སྟངས་ཁག་ཅིག་གིས་མང་ཚོགས་ཀྱི་སེམས་ནང་ལོགས་ལ་ཡང་ཅིག་རྒྱ་ནག་གཞུང་ལ་ཡང་ངོ་རྒོལ་བྱས་ན་འགྲིག་གི་ཡོད་ན་མེད་ན། བོད་དོན་ལས་ཁུངས་ལ་ཡང་མཉམ་ཞུགས་བྱས་ན་འགྲིག་གི་ཡོད་དམ་མེད། དེ་འདྲས་ཀྱི་སེམས་དང་ཀླད་པའི་ནང་ལོགས་ལ་དྲི་བ་མང་པོ་ཅིག་སླེབས་ཡོང་དུས་ཙམ་པ་སྐབས་རེ་སྐབས་རེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ལས་འགུལ་ལ་ཡང་མཉམ་ཞུགས་དང་རྒྱབ་སྐྱོར་བྱེད་ཡ་ལ་ཡང་འཐུས་ཤོར་འགྲོ་བསྡད་ཡ་གི་གནས་སྟངས་དེ་འདྲས་ཅིག་སླེབས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ཡང་ཅིག་ག་ལབ་དགོས་རེད་པས། བོད་ཀྱི་གནད་དོན་ལ་ཡང་དངོས་གནས་ཀྱི་སེམས་གཏིང་ནས་ཤ་ཚ་དང་བསམ་བློ་ཤུགས་ཆེན་པོ་ཡོད་བསྡད་ཀྱི་རེད། ཨ་ནི་སོ་སོ་རང་གིས་བསམ་བློ་བཏང་བྱས་རང་རོ་རང་ལ་ལྐོག་ཏུ་མ་གྱུར་བ་དེ་འདྲས་རེ་ཟུང་གཅིག་གི་ངོས་ནས་མུ་མཐུད་ནས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་ཡང་རྒྱབ་སྐྱོར་བྱས་ཏེ་ཡང་གནས་སྟངས་ཅིག་ཆགས་བསྡད་ཡོད་དུས་སོང་དུས་ཙམ་པ་ང་ཚོའི་གི་གཞུང་གི་དབུ་ཁྲིད་རེ་ཟུང་གི་བཀའ་མོལ་གནང་སྟངས་ཀྱི་ཐོག་ནས་བོད་དོན་འཐབ་རྩོད་དང་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་འཐབ་རྩོད་ཀྱི་ལས་འགུལ་ལ་ཡང་ག་ལ་གང་འཚམ་དོ་ཕོག་འགྲོ་བ་དེ་ང་ཚོའི་ངོས་ནས་ནོར་འཁྲུལ་དང་གྱོང་གུད་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག། གཉིས་པ་དེ་ང་རང་ཚོའི་གཞུང་གི་དབུ་ཁྲིད་རེ་ཟུང་ཅིག་དང་ཡང་སྤྱི་ཚོགས་ནང་ལོགས་ཀྱི་མི་སྣ་རེ་ཟུང་ཅིག་གིས་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་བར་རེད། ད་ག་ནང་བཞིན་མི་མང་དང་འཐབ་རྩོད་ཀྱི་བར་ལ་རེད། ཚོགས་པ་དང་མི་མང་གི་བར་ལ་ཡང་རྩ་བ་ཉིད་ནས་དགོས་མཁོ་མེད་དེ་མགྱོགས་ཀྱི་ས་མཚམས་དང་བཅད་མཚམས་མང་པོ་ཅིག་བཟོས་ཡོང་དུས་ཙམ་པ་ཡང་ང་རང་ཚོའི་མི་མང་ནང་ལོགས་ལ་ཡང་མ་མཐུན་པ་མང་པོ་ཞེ་པོ་ཆགས་ཡ། སྤྱི་ཚོགས་ཀྱི་ཆིག་སྒྲིལ་ཚུར་ཡོང་ཡ་གི་ཚབ་ལ་ཡང་ཕར་འགལ་ཟླ་མང་པོ་ཅིག་ཆགས་འགྲོ་ཡ། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ལས་དོན་ལ་འདྲ་བ་ཡིན་པ་ཆ་བཞག་པ་ཡིན་ནའི་ལས། ད་ཁྱེད་རང་ཆབ་སྲིད་ལངས་ཕྱོགས་འདི་འདྲས་ཅིག་ཡིན་པ་ཡིན་ན་ཨ་ནི་གཞོན་ནུའི་ལས་དོན་ལ་མཉམ་ཞུགས་བྱས་པ་ཡིན་ན་ཁ་ཞེ་མི་མཚུངས་པ་ཆགས་ཀྱི་རེད་ཟེར་ཡ་འདི་འདྲས་རེད་བ། འདི་འདྲས་ཀྱི་གནས་སྟངས་མང་པོ་ཅིག་ཡོང་བསྡད་དུས་ཙམ་པ་རང་བཞིན་གྱི་འཐབ་རྩོད་ཀྱི་ནུས་པ་ལ་ཡང་སྐྱོན་བརྒྱབ་འགྲོ་ཡ་འདི་འདྲས་ཅིག་ཆགས་བསྡད་པ་གི་ངས་ངོས་འཛིན་ཞུས་བསྡད་ཡོད་དུས་སོང་དུས་ཙམ་པ་འདི་ཚོའི་རིགས་དེ་ང་ཚོས་ངེས་པར་དུ་མ་འོངས་པ་གཟབ་ནན་བྱས་ན་མ་གཏོགས་འདིས་ང་རང་ཚོའི་བོད་སྤྱི་གི་འཐབ་རྩོད་ལ་ཡང་གྱོང་གུད་དང་ནོར་འཁྲུལ་ཚབས་ཆེན་པོ་ཞེ་པོ་ཅིག་བཟོ་གི་རེད་དྲན་གྱི་འདུག་ལགས། དེ་ནས་བཀྲ་ཤིས་ལམ་སང་ལགས། ད་སྤྱིར་བཏང་ང་ཚོའི་གཞོན་ནུ་གི་རྩ་འཛིན་ལབ་ན་འདྲ། ད་ཅིག་ཚོགས་པ་འདི་གི་རྩ་འཛིན་ལངས་ཕྱོགས་གལ་ཆེ་ཤོས་དེ་བོད་རང་བཙན་འཐབ་རྩོད་གནང་བཞིན་པ་དེ་རེད། དེ་ད་འདས་པའི་ལོ་50་གི་རིང་ལ་ཚོགས་པ་གི་ངོ་བོ་རང་ལ་ཆགས་བྱས་འགྱུར་བ་འགྲོ་ཡོད་མ་རེད། དེ་ནང་བཞིན་ད་ལྟ་ཡིན་ན་ད་ས་གནས་མ་འདྲ་བ་88་གི་ནང་ལ་ཨ་ནི་ཚོགས་མི་ཡིན་ན་ཡང་ཁྲི་གསུམ་དང་སྟོང་བདུན་ཡས་མས་ཅིག་ཡོད་པ་དེ་ཁྱེད་རྣམ་པ་གི་ཡིག་ཆ་གི་ནང་ལ་འདུག། ད་ད་ལྟ་གི་དུས་ཚོད་དེ་ལ་ང་ཚོའི་རང་བཙན་ལྟ་བ་དང་དེ་འདྲའི་ལངས་ཕྱོགས་འཛིན་མཁན་གི་མི་ཚོགས་པ་བཙུགས་ཡོང་མཁན་ཡོད་རེད། མི་སྒེར་བ་ཡང་མང་པོ་བྱུང་གི་ཡོད་རེད། དེ་ཡིན་ན་ཡང་དུས་ཚོད་འདི་འདྲའི་ཅིག་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་ཡ་གི་ཚོགས་པ་འདི་མུ་མཐུད་ནས་གནས་དགོས་ཡ་དེ་གལ་ཆེན་པོ་དགོས་མཁོ་ག་རེ་ཆགས་བསྡད་ཡོད་རེད། ལགས་རེད། ད་ལྟ་ནས་གོང་ནས་ཞུས་པ་ནང་བཞིན་སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཚོགས་པ་མང་དྲགས་པའི་དཀའ་ངལ་ཞིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དམིགས་བསལ་གྱི་དམིགས་ཡུལ་དང་ལས་དོན་གཅིག་ཡིན་མགྱོགས་ཀྱི་ཚོགས་པ་གཉིས་གསུམ་དེ་འདྲའི་ཡོད་པ་ཡིན་ན་ཁོ་གི་སྐྱོན་ཆ་ཅིག་མ་གཏོགས་དགེ་མཚན་ཅིག་གང་ཡང་མཐོང་གི་མི་འདུག། སོང་ཙང་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་ཆ་བཞག་པ་ཡིན་ན་ད་ཅི་ངས་གོང་ལ་ཞུས་པ་ནང་བཞིན་འདས་པའི་ལོ་50འི་ནང་ལོགས་ལ་ཡ་ཕྱི་བལྟས་ཅིག་ཀློག་པ་ཡིན་ན། བོད་ཀྱི་གནད་དོན་ལ་ཡང་དངོས་གནས་སེམས་གཏིང་ནས་ཅིག་ངེས་པ་རྙེད་བསྡད་མགྱོགས་དང་སེམས་གཏིང་ནས་ཚོར་བ་ཡོད་བསྡད་མགྱོགས་ཅིག་ཡིན་པས་ན་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་ལ་ཡང་རང་བཞིན་གྱི་ཆེ་མཐོང་དང་གུས་བརྩི་དགའ་སྣང་སླེབས་དགོས་ཡག་གི་སྒྲིག་འཛུགས་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཆ་བཞག་པ་ཡིན་ན་དབུས་གཞོན་ནུའི་རྒྱུན་ལས་ཚོ་ཅིག་གླ་ཆ་ཕྲན་བུ་ཅིག་ཡོད་རེད་མ་གཏོགས་ཅིག་ལ་ཡ་ས་གནས་88་ཀྱི་ཡན་ལག་དེ་གྱད་ཀྱི་རྒྱུན་ལས་ཚང་མ་ལོ་འདས་པའི་ལོ་40་50འི་ནང་ལོགས་ལ་དང་དུ་བླངས་ནས་སྤྱི་པའི་ལས་དོན་ཐོག་ལ་ཡ་ཨ་ནི་ཞབས་ཕྱི་ཞུས་བསྡད་ཡོད་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ཅིག་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་རང་བཙན་འཐབ་རྩོད་ཆ་བཞག་པ་ཡིན་ན་ཐོག་མར་གསར་འཛུགས་གནང་ཡོད་དུས་ནས་རང་བཙན་འཐབ་རྩོད་ཀྱི་དམིགས་ཡུལ་དེ་ཟིན་བསྡད་ཡོད་རེད། ད་ལྟ་བར་དུ་འདས་པའི་ལོ་50་ནང་ལ་འགྱུར་བ་རྩ་བ་ཉིད་ནས་ཕྱིན་ཡོད་མ་རེད། སོང་ཙང་ངའི་ངོས་ནས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་དང་འཐབ་རྩོད་འདི་མུ་མཐུད་གནས་ཡ་ལ་ཡང་རྩ་བའི་གི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་མ་དོར་བའི་ཐོག་ནས་མ་འགལ་བའི་ཐོག་ནས་དུས་དང་འཚམས་པ་ རྒྱ་ནག་གི་ཆབ་སྲིད་འགྱུར་བ་དང་འཚམས་པ། འཛམ་བུ་གླིང་གི་ཆབ་སྲིད་འགྱུར་བ་དང་འཚམས་པ། ང་རང་ཚོའི་མི་མང་དང་གཞོན་སྐྱེས་ཀྱི་བསམ་བློ་དང་བསྟུན་བྱས་ལས་འགུལ་སྤེལ་འགྲོ་བ་ཡིན་པ་ཡིན་ན། ཏན་ཏན་མ་འོངས་པ་ཧྲ་ཏག་ཏག་ཅིག་དང་ཚགས་ཚུད་པོ་ཅིག་གནས་ཐུབ་ཡ་ཡོང་གི་རེད་བསམ་གྱི་འདུག་ལགས་འོང་། ལགས་སོ། ད་ད་ལྟ་བཀྲ་ཤིས་ལམ་བཟང་ལགས་ཀྱིས་སྒང་ནས་གསུངས་པ་ནང་བཞིན། ཐོག་མ་འཛུགས་དུས་སྐབས་ཡིན་ན་འདྲ། ཨ་ནི་སྤྱིར་བཏང་གི་ད་ལྟ་གི་རྩ་དོན་ལངས་ཕྱོགས་ཀྱི་སྒང་ནས་ཡིན་ན་འདྲ། རང་བཙན་ལ་འགྱུར་བ་ཐེབས་ཡོད་པ་མ་རེད་བསམ་གྱི་འདུག་མ་འོངས་པ་ཐེབས་སྲིད་ཀྱི་རེད་པས། ངས་བསམ་བློ་བཏང་སྟངས་བྱས་པ་ཡིན་ན། བཙན་བྱོལ་བོད་གཞུང་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ལངས་ཕྱོགས་ག་འདྲས་ཅིག་ལ་འགྱུར་བ་འགྲོ་མིན་ལ་མ་ལྟོས་པར། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དམིགས་ཡུལ་དེ་རྩ་བ་ཉིད་ནས་འགྱུར་བ་འགྲོ་ཉན་གྱི་མ་རེད་བསམ་གྱི་ཡོད། སོང་ཙང་། ད་ལྟའི་གི་གཞོན་ནུ་ལྷན་ཚོགས་ཀྱི་ལས་བྱེད་ཀྱི་ས་གནས་དང་དབུས་ཀྱི་རྒྱུན་ལས་ཚང་མ་ཚོ་རེད། མི་སྤྱི་ཚོགས་ནང་ལོགས་ནས་མང་པོ་ཅིག་གི་བསམ་ཚུལ་ད་ག་རང་ཡོད་རེད། གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་དེ་རྩ་བ་ཉིད་ནས་འགྱུར་བ་འགྲོ་ཉན་གྱི་མ་རེད། འདི་མ་འགྲོ་བའི་ཐོག་ནས་མ་འོངས་པར་ལས་འགུལ་ཅིག་སྤེལ་བ་ཡིན་ན། ངས་ད་ཅི་གོང་ལ་ཞུས་པ་ནང་བཞིན་མང་ཚོགས་ཀྱི་བསམ་བློ་དང་བསྟུན་པ། གཞོན་སྐྱེས་ཀྱི་བསམ་བློ་དང་བསྟུན་པ། སྤྱི་ཚོགས་ཀྱི་གནས་བབ་དང་བསྟུན་བྱས་ལས་འགུལ་སྤེལ་བ་ཡིན་ན། མང་ཚོགས་ཀྱི་རྒྱབ་སྐྱོར་དེ་ཚད་མཐོ་པོ་ཅིག་རང་བཞིན་གྱིས་ཡོང་གི་རེད་དྲན་གྱི་འདུག་ལགས་སོ། དེ་ནས་ད་བཀྲ་ཤིས་ལམ་བཟང་ལགས། སྤྱིའི་ཆ་ནས་ད་ང་ཚོ་འཛམ་བུ་གླིང་ཁྱོན་ཡོངས་ལ་འགྱུར་བ་ཤུགས་ཆེན་པོ་འགྲོ་བཞིན་པ་རེད་ལ། ཨ་ནི་བོད་པ་གི་སྤྱི་ཚོགས་ནང་ཡིན་ན་ཡང་ད་འགྱུར་བ་ཆེན་པོ་འགྲོ་གི་ཡོད་པ་རེད། ཨ་ནི་མི་ཐོག་བརྗེ་གི་ཡོད་པ་རེད། ད་མི་རབས་གསར་བ་དེ་ཚོ་སླེབས་གི་ཡོད་པ་རེད། ཨ་ནི་གཞོན་ནུ་གི་རང་བཙན་གི་རྩ་དོན་དང་ལངས་ཕྱོགས་འདི་རྒྱུན་སྐྱོང་བྱས་པ་གི་ཐོག་ནས། ད་ང་ཚོ་དུས་རབས་གསར་བ་འདིའི་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་གོ་སྐབས་གསར་བ་ག་རེ་ཡོད་རེད་དགོངས་ཀྱི་ཡོད། ཡང་ན་གཞོན་ནུ་མུ་མཐུད་ནས་རྒྱུན་སྐྱོང་བྱེད་ཡ་ལ་ད་ཅིག་གདོང་ལེན་དང་དེ་འདྲའི་ག་རེ་གནང་དགོས་རེད་བསམ་གྱི་འདུག་ལགས་རེད། ད་རྩ་བའི་རྒྱ་ནག་གདོང་ལེན་བྱེད་དགོས་ས་ཤུགས་ཆེ་ཤོས་དེ་རྒྱ་ནག་གཞུང་རེད། ཡིན་ནའི་རྒྱ་ནག་གཞུང་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་སྔ་ཕྱི་བར་གསུམ་དུ་ཞེད་སྣང་དེ་འདྲ་རྩ་བ་ཉིད་ནས་བྱེད་མྱོང་ཡོད་མ་རེད། རྒྱ་ནག་གཞུང་གིས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ནུས་མེད་བཏང་ཐུབ་ཀྱི་མ་རེད། རྩ་མེད་བཏང་ཐུབ་ཀྱི་མ་རེད། ད་ཡིན་ནའི་ང་རང་ཚོ་གི་དབུ་ཁྲིད་རེ་ཟུང་གི་དགོངས་པ་བཞེས་ཕྱོགས་དང་མང་ཚོགས་རེ་ཟུང་གི་བསམ་བློ་བཏང་ཕྱོགས་ཀྱི་དབང་གིས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་ཡང་དོ་ཕོག་འགྲོ་ཡ་དང་། དེ་ལ་ཡང་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་འདས་པའི་ནང་ལོགས་ལ་བྱུང་ཡོད་རེད། མ་འོངས་པ་ལ་བྱུང་སྲིད་ཀྱི་རེད། ཡིན་ན་ཡང་ངས་ད་ཅི་གོང་ལ་ཞུས་པ་ནང་བཞིན། ང་རང་ཚོ་གི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་མ་དོར་བའི་ཐོག་ནས། ཨ་ནི་ཅིག་ག་ལབ་རེད། ལས་ཀ་ཅིག་བྱས་བཞག་པ་ཡིན་པ་ཡིན་ན། གཞི་རྩའི་མང་ཚོགས་ཀྱི་སེམས་ནང་ལོགས་ལ་ཡ། གཞིས་བྱེས་གཉིས་ཀྱི་མང་ཚོགས་ཀྱི་སེམས་ནང་ལོགས་ལ་ཡ། རྒྱ་ནག་གཞུང་གི་འོག་ལ་སྡོད་ཡག་གི་བསམ་བློ་དེ་མེད་དུས་ཙམ་པ། འདིའི་ཐོག་ནས་ཏན་ཏན་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ལས་དོན་ལ་ཡ་རྒྱབ་སྐྱོར་བྱེད་ཡ་དང་། མ་འོངས་པ་ལས་འགུལ་ཡིན་ནའི་ཚགས་ཚུད་པོ་ཡོང་ཡ་ལ་ཡ་ཏན་ཏན་ག་ལབ་རེད་པས། ནུས་པ་ཟེར་ནའི་མ་རེད། མ་རྩ་ཟེར་ནའི་མ་རེད། དེ་ཆེན་པོ་ཞེ་པོ་ཅིག་ཡོད་དེ་རེད་དྲན་གྱི་འདུག་ད་ཡིན་ནའི་ང་ཚོས་ཕྱོགས་གཅིག་དེ་མ་འོངས་པ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ལས་འགུལ་དེ་ཚགས་ཚུད་རུ་དང་རྒྱ་ཆེ་རུ་དང་། སྐབས་དང་དུས་ལ་བབ་པའི་འགྲོ་དགོས་ཡ་དེའི་ཐོག་ལ་ཡ་གཅིག་དེ་ང་ཚོས་བཙན་བྱོལ་གྱི་རྒྱ་བལ་འབྲུག་གསུམ་གྱི་བོད་མིའི་གྲངས་འབོར་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་མིའི་གྲངས་འབོར་དེ་བརྒྱ་ཆ་50་50་ཆགས་ཚར་བ་རེད། གཞིས་ཆགས་ཁག་གི་ནང་ལོགས་ལ་ཡ་གཞོན་སྐྱེས་ཀྱི་གྲངས་འབོར་དེ་ཧ་ལམ་ཉུང་ཉུང་། ཧ་ལམ་མེད་པ་འདྲ་བོ་ཅིག་གནས་སྟངས་ཆགས་འགྲོ་གི་ཡོད་རེད། དེ་སོང་དུས་ཙམ་པ་ང་ཚོ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ཆ་བཞག་པ་ཡིན་ནའི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ནང་ལོགས་ཀྱི་ས་གནས་གཞོན་ནུ་དེ་ཚོ་ཚགས་ཚུད་པོ་བཏང་ཡ་དང་རྒྱ་ཆེ་རུ་བཏང་ཡ། ས་གནས་གཞོན་ནུ་མེད་པ་ལ་ས་གནས་གཞོན་ནུ་བཙུགས་ཡ། དེ་འདྲའི་གི་ཐོག་ལ་ཡང་གོམ་པ་སྤོ་ཡ་དང་། དམིགས་བསལ་གྱི་གཞོན་སྐྱེས་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་གཞོན་སྐྱེས་དེ་ས་གནས་ད་ག་རང་ལ་ཡ་དུས་གཏན་དུ་གཏན་འཇགས་འདྲ་བོ་ཅིག་གནས་ཀྱི་ཡོད་པ་སོང་ཙང་། གཞོན་སྐྱེས་ཚོའི་ནང་ལོགས་ནས་བོད་ཀྱི་རྩ་དོན་འཐབ་རྩོད་ཐོག་ལ་ཡ་ནུས་པ་མཉམ་སྤུངས་དང་བོད་དོན་གོ་རྟོགས་ཚད་མཐོ་རུ་གཏང་དགོས་ཡ་དེ་ཐོག་ལ་ནུས་པ་ཞེ་པོ་ཅིག་སྟོན་དགོས་ཀྱི་རེད་དྲན་གྱི་འདུག་ལྷག་པར་དུ་གནད་དོན་མི་འདྲ་བ་གཅིག་དེ། ད་ད་ལྟའི་ཆ་ལ་ཡ་འཛམ་བུ་གླིང་ནང་ལོགས་ནས་ཨ་མི་རི་ཀའི་རྒྱལ་ཁབ་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་ནང་ལོགས་ནས་གྲོང་ཁྱེར་ནིའུ་ཡོག་དེ་གནད་འགག་ཆེ་ཤོས་ཆགས་བསྡད་དུས་ཙམ་པ། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལོགས་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཡན་ལག་གམ་ཡང་ན་མགྲིན་ཚབ་པའི་ལས་ཁུངས་ཅིག་ཡོད་པ་དེ་ཞེ་པོ་ཅིག་གི་གལ་ཆེན་པོ་ཆགས་བསྡད་ཤག་དྲན་གྱི་འདུག་ལགས་འོང་། ལགས་སོ། ཨ་ནི་ད་ད་ལྟ་བཀྲ་ཤིས་ལམ་བཟང་ལགས་ཡིན་ན་ནིའུ་ཡོག་ལ་བཞུགས་ཀྱི་ཡོད་རེད། རེ་བ་དེ་ཚོ་འགྲུབ་པ་གི་ཨ་ནི་སྨོན་འདུན་ཞུ་གི་ཡིན། དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། བཀྲ་ཤིས་ལམ་བཟང་ལགས་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་ཕེབས་པ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། བཀའ་དྲིན་ཆེ་ཚེ་རིང་ལགས། ལགས་སོ། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་བོད་མི་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།